ཚང་མ་ལ་ནི་བཀྲ་ཤིས་བདེ་ལེགས་དང་། Welcome back to our YouTube channel བུ་ཆུང་ནོར་བུ་and པད་མ། ཨ་ནི་དེ་རིང་ང་ཚོ་ག་རེ་བྱས་ལབ་ན། པ་ནི་པུ་རི་གོལ་ག་པ་ལབ་ད་རྒྱ་གར་གྱི་པ་ནི་པུ་རི་ཆེ་ལེན་ཇི་རེད། ཨ་ནི་འདི་ག་བྱས་ལབ་ན། ང་ཚོ་འདི་ལ་ཐ་ལིང་ག་ལ་པད་མ་ང་གཉིས་ཀ་ལ་ཡོད། ཨ་ནི་པ་ནི་པུ་རི་15་15་ཡོད་རེད་ར། 15་15་ཡོད་རེད། ཨ་ནི་དུས་ཚོད་དེ་འདྲ་ཁེལ་མ་ད་སུ་སྔོན་ལ་ཟ་ཐུབ་ན་ཨ་ནི་འོ་ཐོབ་རེད་ར། ཨ་ནི་ཉེས་པ་དེ་མི་དེ་ཉེས་པ་དེ་ང་ཚོ་གི་ཡང་འདི་ མཐའ་མ་དེ་ལ་བཞག་ཡིན། མཐའ་མ་དེ་ལ་བཞག་ཡིན། ཚང་མ་གིས་ཨ་ནི་གཟིགས་རོགས་གནང་ར། ཉེས་པ་ག་རེ་བཏང་གི་འདུག་ཚང་མ་ཡག་པོ་གཟིགས་རོགས་གནང་། གཅིག་རེད། གཅིག་གཉིས། གསུམ། ཨ་མ་ཅོ། ལག་པ་ལེ་ར། ཨ་ནི་ཡིན་དེ་ཅེ། ཨ་ནི་ཟ་གེ། ཁ་ཐོག་གི། ཁ་ཐོག་གི་ཁ་ཅིག་ན། ངས་ཁ་ཐོག་ལོ་ཆ་ཤ། ནུ་སུ་ལེན་པས། འོ་དེ་ས་ཅང་པོ་ཡོད་དེ་ང་སེམས་ཟ་བ་མ་ར་ཨ་རུ་ན་སུ་ལུ་ཤུ་མི། འོ་ཡག་པ་དེ་ཁེས། 15་15། རེད་པ། ཨ་ལི་མང་སུ་ལུ་དེ་ང་། ཡེ། ཐོབ་སོང་ང་། སུ་རྒྱལ་མེད་སུ་ད། ཐོབ་ཡོང་མི་གི་དང་ས། སུ་ང་ས་ཚང་ཡིན་ཐོབ་ས་སོ་པད་མ། པད་མ་ཤོར་སོ་པད་མ་དང་འདོད། བཞི་ལ་བྱ་བཞི། བཞི་ལ་ཙི་གེ་ཤེ་ནི་མགྱོགས་པོ་ས། བཞི་ལ་སོ། ད་ཉེས་པ་དེ་རྗེས་ལ་ཉན་སྟོན་ངོ་ར་ཁ་ཆེ། ད་ལོས་ཡིན་ས་ཇོ་ལོ། ཕེ་ཁྱོད་རང་ལོས་ལོས་ཡིན་ས། ཁོ་ད་མི་ཆུ་ལོ་ཟ་ཡི་གོ་མར་ད་གང་ཅེ་ཟ་ཡི་མེད་ད། ནམ་རྒྱུན་ང་ཆུ་ལོ་ཟ་གི་མེད་ར། ཆུ་ལོ་བ་ཅེ་པ་ནི་པུ་རི་ཙེ་ཟ་མི་རྒྱ་ག་ཆེ་ཡོ། གཙང་མ་མི་འདུག་ཨ། ནང་ལ་སོ་སོ་གི་བཟོས་སོ་སོ་གི་ཟ་ན་ཞིམ་པོ་ད། ཨ་ནི། ཁ་ལ་ངན་འཕྲོ་སོང་ན། ཁྱོད་ཟ་ཡར་ད་གང་ཚ་ཟ་ཡར་ད། ཀམ་པི་ལིཊ་བཏང་བར། ཨ་ནི། འདི་ངེད་ཀྱི་ཨ་ནི། པད་མ་ང་གཉིས་ཀྱི་རི་ཨེག་ཤན་བི་ཌིའོ་ཡོད་ར། ད་ལྟ་སྐལ་བཟང་ཀུན་དགའ་ལགས། སྐལ་བཟང་ཀུན་དགའ་ལགས་ཀྱིས་ཤེས། What's your name? ཁྱེད་རང་གི་མིང་གང་རེད་ལབ་ཡ། ཁྱེད་རང་གི་མིང་གང་རེད་ལབ་ཡ། ཨ་ནི། ཚང་མས་ཀྱིས་ཨ་ནི། འདི་ལ་ཨ་ནི་དགའ་མོས་དཔེ་ཡག་པོ་བྱེད་འདུག་ར། ཚང་མས་ཀྱིས་ག་ལ་ཡག་པོ་གཟིགས་ཤག་ཨ་ནི་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ཡིན། ང་རང་ཉིད་ཀྱིས་དང་པོ། ཁྱེད་རང་གི་མིང་ག་རེ། What's your name? Part 1 དང་Part 2 གཉིས་ཀ་ལ་ཨ་ནི་མི་ཚང་མས་ཀྱིས་དགའ་མོས་བྱེད་ཤག་ར། ཨ་ནི་ཚང་མ་ལ་ཐུགས་རྗེ་གནང་ལབ་ནས་ཞུ་ཡ་ཡིན། དེ་ནང་བཞིན་གྱི་ང་གཉིས་ཀྱི་འཁྲབ་སྐྱོ་ནི་ག་ལ་བ་རེད། གཞས་ཤིག་ཐོག་ད་དུང་སྐལ་བཟང་ཀུན་དགའ་ལགས་ཀྱི་གཞས་འདི་ག་ལ་ང་ཚོ་གི་བི་ཌིའོ་བཟོས་ཐོག་ཡ། འོ་འདི་ཨ་ནི་ཚང་མས་ཀྱིས་དཔེ་མི་སྲིད་དགའ་མོས་བྱེད་ཤག་ར། ངེད་ཀྱི་ཨིན་སི་ཊ་གྷ་རམ་ང་རང་གི་ཨིན་སི་ཊ་གྷ་རམ་ཨེ་ཀའུན་ཊི་ལ་བཞག་ཡིན་ར། བི་ཌིའོ་སྐར་མ་གཅིག་བྱེད་ཀྱི་ཡོད། ཨ་ནི་ཚང་མས་ཀྱིས་དཔེ་མི་སྲིད་དགའ་མོས་ཡག་པོ་བྱེད་ཤག་ཨ་ནི་ཁྱེད་རང་ཚོ་གལ་སྲིད་ཨ་ནི་ངེད་ཀྱི་ཨིན་སི་ཊ་གྷ་རམ་ལ་གཟིགས་སྙིང་བྲོ་གི་ཡོད་ན་ཨ་ནི། ངེད་ཀྱི་ཨིན་སི་ཊ་གྷ་རམ་ཆེ་ནལ་གྱི་ཨིན་སི་ཊ་གྷ་རམ་ཨེ་ཀའུན་ཊི་མིང་ལ་ཨ་ནི་བུ་ཆུང་ནོར་བུ་རང་རེད། བ་ལ་ངེད་ཀྱི་སྤྲད་འོ་ར། ཨ་ནི་འདི་ནང་བཞིན་ངའི་ཌི་སི་ཀི་རིབ་ཤན་ནང་ལིང་སྤྲད་འོ་ར། ཨ་ནི་ཚང་མས་ཀྱིས་འོ་འདི་ལ་ཕོ་ལོ་ཡང་བྱེད་རོགས། ག་རེ་ངེད་ཀྱི་ཆེ་ནལ་ངེད་ཀྱི་སོ་རི་ཨིན་སི་ཊ་གྷ་རམ་ཨེ་ཀའུན་ཊི་ལ་ཕོ་ལོ་བྱེད་རོགས་གནང་ཚང་མས་ཀྱིས་ར། པད་མ་གི་ཨིན་སི་ཊ་གྷ་རམ་ཨེ་ཀའུན་ཊི་པའི་ངེད་ཀྱི་ལིང་ནང་བཞག་གོ། ཌི་སི་ཀི་རིབ་ཤན་ནང་བཞག་གོ། ཨ་ནི་མོ་ལ་ཡང་ཕོ་ལོ་བྱེད་རོགས་གནང་། དེ་རིང་འདི་ཉེས་པ་འདི་ག་རེ་རེད་ལབ་ན་ཨ་ནི་མུ་མཐུད་ནས་གཟིགས་རོགས་གནང་། ཡག་པོ་ཅིག་གཟིགས་རོགས་གནང་། Three, one, two, three. ཏ་ར། ལྟད་མོ་དེ་ཀ་རེ་ལ་རྐང་གཅིག་གཉིས་གསུམ་བཞི་ག་ཚོད་དང་ལྔ་དང་རྐང་ལྔ་དེ་ཟ་རེད་བྱས། ཨ་ནི་ཉེས་པ་འོ་དེ་རེད། ཀ་རེ་ལ་ཟ་རེད་ཉེ། ཨེགས་པི་རེ་ཤན་དང་ཨེགས་པི་རེ་ཤན་དང་ཨེགས་པི་རེ་ཤན། ཞིམ་པོ་ཡོད་རེད་བྱས། ད་ཡིན་ད་རེད་རེད། One, two, three. འདི་ཤོད་ད་མར་ས་ལ། ང་ཁ་ཅིག་ཡོང་གི་ཁྱེད་རང་ཟ། མཉམ་བྱེད་ད། ཟེ་ཟེ་ཁ་ཆེ་རེད། ཁ་ཆེ་ཁ་ཆེ་ན་ཅི་ཡིན་ན། འོ་ན་འདི་རེད་བ་འདི་ང་ཚོ། ད་ཟ་ད་ད་བར་ཅི་ཡིན་ན། དེ་ཟ་ཡི་ཟེ་གི་མོ་ཤེས་ཤེས་ཟེར་ཡ། ཁོ་དྲན་པ་གསོས་མ་ཙང་ང་རང་ཁེབས་སང་། དང་པོ་སྐྱིད་མོ་དེ་མ་རེད་ད། ཨ་ལུ་ཆིན་ས་ཡ། ཨ་ལུ་ཆིན་ས། ཨ་ལུ་ཆི་ཡ། ཨ་ལུ་ཆིན་ས་ནི་ཏ་མ་ཏོ་ཨ་ལུ་ཆིན་ས། This tastes like. ཁ་ཐུག་འདི་ཆ་སྐད། ཨ་ལུ་ཆིན་ས་ལེ། ཨ་ལུ་ད་འདི་བང་ནས་ས། འདྲ་མ་འདྲ་ཟ་དེ་ན་བར་ད་ཀྱང་ཆ། ནང་མ་གོ་གོ། First time ཚར་དང་པོར་ད་དེ་ཀ་རེ་ལ་རྗེན་པ་མཉམ་དུ་ཨ་ལུ་པ་ནས་ཟ་ངེས། ཞིམ་ད། ཨ་ལུ་འདི་དེ་སྐྱབས་ཀྱི་འདུག་ཡ། རྐང་གཉིས་ནས་ནི་རྐང་ལྔ་འགྲོ་ཁྱེར་སོང་ཚ། ཤ་ཤ་ར་ཡང་གྲང་པོ་ཆེ་བ་ར་ཡ། ཨ་ལུ་ཡང་མི་སང་ཡག་པོ་མ་ར། ནེ་བ་དེ་ཡག་པོ་ཁྱེར་བ་ར། ད་ཤ་ཤ་སྙིང་རྗེ་ར། ཤ་ཤ་ར། ད་དུང་གཉིས་ལྷག་ད་ཤ་ཤ། ཤ་ཤ། ཨ་ནི་ཚང་མ་ལ་ཨ་ནི་མུ་མཐུད་ནས་གཟིགས་པ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་། ཨ་ནི་པད་མ་གི་ཉེས་པ་དེ་གྲུབ་སོང་། མོ་ཤོར་སོང་ར། མོ་དྲན་པ་བརྗེད་ཡིན་ས་ར། གྲངས་ཀ་ག་རེ་དེ། སུ་ངེད་ལ་ཟ་ཐུབ། ག་ལ་བ་སུ་ངེད་ལ་ཟ་ཚང་ཐོབ་པ་དེ་མོ་དྲན་པ་བརྗེད་ཡིན་ས་ར་ཡང་། ཧེ་ལོ་ཅིན་ཟ་དེ་ཅ་མི། དེ་ཚོ་མོ་ཤོར་སོང་། ནང་མགྱོགས་པོ་ཟ་ཡིན་ད། ང་ཐོབ་སོང་ར། པ་ནི་པུ་རི་ནང་ལོགས་སླེབས་ས་ར། སོ་རྒྱག་ཡོད་དཀའ་ལས་འདུག་ཡ། མོ་ཤོར་སོང་། ཨ་ནི་མོ་གི་དེ། ཁག་ཏི་ཚེ་ཁག་ཏི་ཆུ་བཏུང་ཡ་མ་ཁ་ལོ་དེ་ཟ་ད། མ་ར། ཁག་ཏི་ཚེ་དེ་མོ་ཡ་རྐང་ལྔ་ཁྱེར་ནས་རྐང་གསུམ་ཟ་སོང་ར། ཨ་ནི་གཉིས་གཞན་པ་ཞིག་བཞག་ཡིན། ཨ་ནི་དེ་རིང་གི་ཨ་ནི་ང་ཚོ་གི་ཆེ་ལེན་ཇི་དེ་པ་ནི་པུ་རི་ཆེ་ལེན་ཇི་དེ་ར། ཨ་ནི་ང་ཐོབ་སོང་། པད་མ། པད་མ་ཤོར་སོང་། བུ་ཆུང་ནོར་བུ་ཐོབ་སོང་། ཨ་ནི་ཚང་མ་ལ་ཐུགས་རྗེ་གནང་། Winner is Norbu. བུ་ཆུང་ནོར་བུ། ཨོ་ཀེ། ཚང་མ་ལ་ཐུགས་རྗེ་གནང་། ད་ག་རང་ཡིན། ང་ཚོ་གཉིས་འདུག་ཨ་ནི། ཡ་ཆུ་འཐུང་ད་ཡ། མགོ་ནས་མཇུག་བར་གཟིགས་པ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ལེ། ཨ་ནི་གལ་སྲིད་ཁྱེད་རང་ཚོ་ཨ་ནི་ང་གཉིས་གདོང་པ་གསར་པ་མཐོང་གི་འདུག་ན་ཨ་ནི། Don't forget to subscribe ར། Hit the like button and comment ར། Comment section ན་བྲིས་རོགས་བྱེད། དེ་རིང་གི་ཆེ་ལེན་ཇི།